འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། So guys, ད་ང་ཚོ་ཡ། Last day ལས་བྱ། ཨ་ལས་མ་རེད། དེ་རིང་འདི་གོང་གསལ་ག་ཅི། ཨ་ཡ་ཡ། ཡ་ད་ང་ཚོ་པེག་བྱེད་ཡ་དེ། ང་ཅི་ལ་ཨེ་བྱེད་རོ། ཨ་ཅི་མེ། འོ་ནི་སྙིང་ཐག་པ་ནས་ཐུགས་ཆེ་གནང་རོ། འོ་ནི་ཉི་མ་གསུམ་བཞི་དེ་སྐྱིད་པོ་ཞེ་པོ་བྱུང་རོ། སོ་སོ་རང་གི་ནང་གི་ཚོར་བ་ལས་ད། འོ་ནི་ག་རང་། དཔེ་མ་ཐུགས་ཆེ་གནང་། རྗེས་མ་ཨ་ཅག་ང་ཚོ་ལ་ཤོག་ཨ། དཀོན་མཆོག་གསུམ། ཉ་ཅི་ཤོག་ལ་ཡེ་ད་གེ་ལིང་མ་ར་ཅ་དི། སེམས་ནང་ལ་ཁེ་ཀུ་མེ་ནི་ཤོག་མ་ཤོག་དཀོན་མཆོག་གསུམ། ཡ་ཁབ་ཏུ་གོ་ར་པོ་ན་ཤོང་གི་ཡོད་ལ་ད། ང་ཚོ་ཡ་ལེ་ག་ཁབ་ཏུ་ཡ་ད་གེ་འདུག་ཨེ་ག་ལེ་གི་འདུག་ཨེ་ག་ལེ་གི་འདུག་ལ་གེ་ད་ལ་ཅི་པ་ཡེ་དི། ང་ཡིན་ན་ཁ་སང་རི་ཐང་འགྲོ་ག་རེ་དེ། ཡ་ད་ག་འགྲོ་ལ་ཟེར། ཡ་ད་ག་འགྲོ་ལ་ཡིན་པ། ཡ་འོ་དེ་ལ། འོ་ནི་འོ་ད་ཐུགས་ཆེ་གནང་། ཨ་ནི་སྐྱིད་པོ་བྱུང་། ཨ་ཟོ་ཤི་མིར་ག་ལ་ཡ། ཨ་ཟོ་ཤི་མིར་ང་ཚོ་ནང་ཁྱེད་སོང་ནང་ཁ་ལ་རེ་དེ་ནས་ཐུགས་ཆེ་གནང་། སྐྱིད་པོ་བྱུང་ཟེར་ལབ་མ་རེད། བྱུང་། ད་ང་ཚོ་པེག་བྱེད་དུས་ར་ད་ང་ཚོ་ག་ལེ་ག་ལེ་ཐོན་ཡིན། ཨ་ནི་གུང་སེང་ཨེ་འདྲ་སྐྱིད་པོ་བྱུང་སོང་། ཨ་ཕྱི་མི་རྩ་ལ་ཡ། སོ་སོ་ནང་འདྲ་བོ་ཕིལ་བྱེད་དྲང་པོ་ཞིག་དངོས་གནས་ཁོ་རང་གཅིག་ཡང་ང་ཚོ་མི་ཨེ་འདྲ་ནང་འགྲོ་དུས་ཏིས་སི་ཨན་ཀམ་ཕོར་ཊེ་བལ་འདྲ་བོ་ཆགས་དང་ཨེ་འདྲ་འདྲ་བོ་ཅེས་ཆགས་མ་སོང་ཡ། གཅིག་ད་ག་ལ་བ་རེད། ཨ་ཕྱི་མོ་རང་སྙིང་རྗེ། ཉམ་ཆུང་ལ་བར་ག་ལ་བར་ད་ཧང་མ་སི་ལ་ཞིག་མི་འདུག་ཡག་པོ་འདུག་ཨ། ཡ་ཨ་ཅི་མི་ཡང་ཏིས་སྙིང་རྗེ་པའོ་ཙིན་ཚོ་ཡག་པོ་རག་ཡོད་མ་རེད། དགོང་དག་ཕྱི་པོ་སྐད་ཆ་བཤད་དེ་ཡང་ཨ་ཅག་ལས་ཀ་འགྲོ་ཕྱི་པོ་ར་སྙིང་རྗེ། ཨ་ནི་ཡ་བདག་པོ་ཉི་མ་གཅིག་གུང་སེང་དེ་ང་ཚོ་ཕྱི་ལོགས་ཆུ་ཚན་འགྲོ་ཕྱི་ར་སྐྱིད་པོ་ཡོད་བྱུང་སོང་། སོ་ཡ་སྐྱིད་པོ་བྱུང་སོང་། དེ་སང་དུག་ལོག་གྱོན་ཚར། ཨ་ཕ་དུག་ལོག་གྱོན་ཚར། ད་ང་དེ་པེག་བྱེད་དུས་ཨ་ནི་ང་དུག་ལོག་གྱོན་འགྲོ། ཇོ་ལ་ཞྭ་མོ་དེ་དགོས་དགོས་རེད། ཨ་དེ། ཇོ་ལ་ཞྭ་མོ་དེ་ཁྱོད་ལ་དགོས་པས་ལས། དགོས་འདུག་དེ་ཚོ་བླུགས་འདུག་ཨ་ཁྱོད་ཁྱོད་ལ་དགོས། ཡ་ཨ་ནི་ཡ་ཨ་ནི་ཚང་མ་ལོ་ག་རེ་མུ་མཐུད་སྲིད་དེ་རུ་བྱེད་ར་ད། ང་ཚོ་དེ་ནི་མ་ཐོན་ཡིན་ར་ཨ་ནི་ཡ། སྐད་ཆ་རྗེས་ལ་བཤད་བ་གཞན་པ། ཨ་ཅག་སྙིང་རྗེ་ད་ད། ང་ཚོའི་གྲོགས་རྒྱག་དེ་བཤད་ལ་ར་ཨ་ཅག་ཌིབ་ཕ་རའི་སྐོར་ཅིག་བླུགས་དེ་བཞག་འོ་ཚོ་པེག་ཅིག་དེ་བཞག་ཨ་ཡོ་སྙིང་རྗེ། སྙིང་རྗེ། དངོས་གནས་ཨེ་སྐྱིད་པོ་བྱུང་སོང་ད་ཅག་དངོས་གནས་ཁོ་ར་ལ་ཡིན་གཅིག་ཡ། བདེ་བོ་མེད་སྐྱོ་འགྲོ་ད་ཅིག་ཨན་ཀམ་ཕོར་ཊེ་བལ་འདི་ཅེས་ཆ་མ་ཟེར་ཡ་ཁོ་ར་ཡ་སྐྱིད་པོ་སོ་སོ་ནང་འདྲ་བོ་བདེ་ཡིན་ཤེས་དགེ་བ་དངོས་གནས་ཁོ་ར་ཡ་ཁ་ཤས་ཡ་གཟབ་གཟབ་འདྲ་བོ་བྱེད་དགོས་ཡ་ག་རེ་ཡིན་ན་གི་ཨེ་འདྲ་ཅེས་བྱུང་མ་སོང་ཡ། སྙིང་རྗེ་སྐྱིད་བྲལ་བྱུང་སོང་། དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་དགའ་དགའ་གི་ངའི་དྲ་སྣང་ཆེ་ལ་དགའ་དགའ་ཡི་ཀམ་ཕོར་ཊེ་བལ་ཞུ་དེས། ཞེས་པ་ཁོ་དེ་འཚེར་པོ་ཡོད་རེད་ཅེས་མི་ན་འགྲོ་ར། སྐྱིད་པོ་ཡོད་ཡོད་བྱུང་སོང་ད་དངོས་གནས་ཁོ་རང་། སྤུན་ཀྱག་ཨ་ཅག་སྤུན་ཀྱག་བུ་མོ་དང་ཧས་བྷེན་དང་བུ་མོ་དེ་འཕྲིན་ལས་ནས་འགྲིག་གོ་ར་ད་ང་ཚོ་ནང་བཅོམ་པོ་ཡོད་ར། ཡ། ད་ཚ་སོ་ང་ཚོ་ད་འགྲོ་ཡ་ཡིན་ཨ་ཅི་མི་ནང་ནས། ཡ། ར་དེ་སང་། ཨ་ནི་ཧེ་པི་ནིའུ་ཡར་ཨ་ཅག་ལ། Happy New Year ཚང་མ་ལོ། ནང་ནས་ནང་ཐེ་ཡིན། ཨ་ཅི་མི་thank you so much. དངོས་གནས་ཁོ་རང་ཡ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་ལོ། ཞུ་སོང་། དེང་སང་། དེ་ཡང་བི་ལོག་གར་ཅིག་བསྡད་འདུག་ད་འགྲོ། Yes, so cold, so cold. ཡ། ད་འགྲོ་ཡ་ང་ཚོ་མོ་ཊ་དེ་ཤ་ཤ་ར། Oh my god. མོ་ཊ་ཡན་ཆ་ས་དེ། ཨ་མ་མ། ད་འགྲོ་ནི་མ་གཏོགས་ནང་ལོགས་ཡ་ཡ་གྲང་མོ་རེད། My god. དེ། ལན་ཅིག་ཤེས་ད་བྱུང་། ཨ་ཅག་ཚོ་ཡི་རེ་གེ་དེ། བའི། ད་ང་ཚོ་ཐེངས་འདི་ཡོད། ཨ་ཅག་སྙིང་རྗེ། ཕྱི་ལོགས་བར་དུ་སྐྱེལ་མཁན་ཅིག་སྙིང་རྗེ། ཡ་ཨ་ནི། ཨ་ཅག་གིས་ཁ་ས། སྤུ་གུ་རུ་བཏང་ཡ་ཅིག་སྙིང་རྗེ། ཁ་ལག་འདི་ཚོ་པེག་བྱེད་ཅིག་ཡ་ཅིག་སོ་སོའི་ཁ་ལོ་བར་ད། སོ་སོ་སྤུན་ཀྱག་དང་ནང་མི་དེ་འདྲ་ཡོད་ན་ཨེ་འདྲ་བྱེད་ར། ར་ཡ་ཞེ་མ་ཨེ་འདྲ་ག་བ་བྱེད་ར། ཨ་ཅག་སྙིང་རྗེ་ཚང་མ་བྱེད་ཅག་ཨ་ཅག་ཡོད་ཡོད་ཉམ་ཆུང་སེམས་པ་ཆུང་ཆུང་། སྙིང་རྗེ། ཉམ་ཆུང་ཆུང་དེ་འདྲ་ཤིང་ཆེ། ཨ་ནི་སྐྱིད་བྲལ་བྱུང་སོང་ད་ང་ཚོ་ད་ལྟ། ཡ་ཐོན་བསྡད་ཡོད། ཡ་ད་ང་ཚོ་ད་ལྟ་ཆུ་ཚོད་ག་ཚོད་རེད། 10 དང་ཕྱེད་ཀ། 10 དང་ཕྱེད་ཀ་ནས་ཐོན་བསྡད་ཡོད། ང་ཚོ་ཕ་ང་ཚོ་ཀན་ཏུན་ལ་ཡང་མཛད་རིམ་འདྲ་བོ་འདྲ་ཡོད་རེད། འོན་ཏེ་ཕྱིན་ད་ཕ་གི་དེ་རྗེས་ཟིན་མ་ཕྱིན་ང་ཚོ་དེ་ནས་ཐོན་བསྡད་ཡོད། འོན་ཏེ་ཕྱིན་སྔ་པོ་ཐོན་བསྡད་ཤག་པ། ད་ང་ཚོ་ཉིན་གུང་རྒྱགས་ནས་ཐོན་ནས་བྲེལ་ལ་ཁད་ཟེར་ཡོད་མ་རེད་བ། སོང་ཕྱིན་མདང་དགོང་ང་ཚོ་ཆུ་ཚན་མཇལ་ཁ་ཆུ་ཚན་མཇལ་ཁ་ཡིན་ཅག་མ་ཤོག་ལ་ཆུ་ཚན་ཆུ་རྐྱལ་ག་འགྲོ་རེད་བ། ཨ་ནི་དེ་ག་ས་ཉི་མ་ཡོད་ཡོད་འདུག་ཆུ་ཚན་རྐྱལ་ག་འགྲོ་རེད་བ། ཨ་ནི་ཨ་ཅག་ཏིས་ཆམ་པ་རྒྱག་དེ་ཤི། མི་མང་པོ་འདུག་ཨ། ཡ། སྤྱི་བཏང་གི་ད་ཆུ་ཚན་རྐྱལ་དེ་སྐད་གྲགས་ཚ་བོ་ས་ཆ་སྐད་གྲགས་ཚ་བོ་ད་རེད་དེ། ཁོང་ཚོ་ཁ་ལོ་རེད། གཙང་མ་དང་ཚང་མ་ཡོད་རེད་དེ། ཡིན་ནའི་ད་མི་མང་པོ་འདུག་ཨ། ཨ་ནི་དེ་ཕྱིན་ནི་ཨ་ཅག་གི་ཁ་ནང་ཆུ་མང་པོ་འཛུལ་སོང་ལབ་སོང་ཨ། དེ་ཕྱིན་ཏིས་ཆམ་པ་འདྲ་བོ་རྒྱག་དེ་ཤི་ཨ་ཅག་སྙིང་རྗེ། འོ་དེ་རེད་ནི་ཡ། ཅི་ག་ཇོ་སེམས་པ་ཏིས་འདི་ཆགས་སོང་ད་ཡ། ཏིས་ཁ་ལོ་རེད། ཇོ་ཇོ་རུ་ཆགས་སོང་ད་དོན་དུ་ཡ། ཨ་ཅག་ལ་ཡི་ཅིག་ཁ་ལོ་རེད། ཁ་ཚིག་ནི་ལྷོད་ལྷོད་རུ་ཅེ་ཆ་ཡ་མ་རིང་རྗེས་ང་ཚོ་སླེབས་ར་ཟིང་ཆ་འགོར་ལངས། འོན་ཅི་ནི་དགོངས་དག་ཞུ་ཡིན། ཨ་ན་རེ་པའི་སྐྱིད་པོ་བྱུང་སོང་། Turn left onto Alt Simplettstrasse, then take the first right onto མི་ཤེས་ཁྱོད་ཤི་མ་མ། དེ་ལ་འདི་འདུག་ཡ། ཉི་མ་དང་མི་འདུག་ད། གངས་འདུག་གངས། ཨེ་ཚང་མ་གངས་རེད་འདུག་ཡ། མི་འཁོར་ནི། ད་ང་ཚོ་ཡ། ཁ་སང་ང་ཚོ་ཚུར་སླེབས་ས་དེ་ལམ་ཁ་ཁ་ཁ་རེད། བེད་ཕྱོགས་བེད་ཁ་ཁ་ནས་སླེབས། ག་ཅི་ལབ་ན། ད་ང་ཚོ་འགྲོ་ས་གི་ལམ་ཁ་དེ་དཔེ་གངས་མང་པོ་འདུག་ཨ་ནི་དེ་མོ་ཊ་ལ་ཁག་པོ་འདུག་ལབ་ནི། ཨ་ཕྱི་མི་ཁོང་ཚོ་ངོ་ཤེས་པ་ཅོ་ཅོ་ཅིག་གིས་ལབ་སོང་ཨ། ཨ་ནི་ང་ཚོ་འོན་ཏེ་ཕ་ཕྱོགས་ནས་སླེབས། སྔོན་མ་ང་ལའོ་ཙང་ནས་ཕ་ཕྱོགས་བསྡད་ས་ནས་ཕ་ཕྱོགས་མོན་ཐོ་རོ་ཝེ་ཝེ་དེ་ནས་སྐོར་ར་རྒྱག་ཚུར་སླེབས་ཡིན་པ། དེ་དུས་སྐབས་སུ་ངེད་ཀྱི་བིའུ་དང་ལམ་ཁ་བིའུ་སྟོན་སོང་ཨ། ད་ང་ཚོ་ཕར་ལོག་དུས་སྐབས་སུ་ནང་ལ་ཕར་ལོག་དུས་སྐབས་སུ་ང་ཚོ་བན་ཕྱོགས་ནས་ལོག་གི་ཡོད་ཨ། At the roundabout, take the first exit. ལམ་ཁ་དེས་བིའུ་དང་ལམ་ཁ་དང་ཚང་མ་ཁ་ཁ་ཡག་པོ་བྱུང་སོང་། ད་ང་ཚོ་བིའུ་ཁ་ལོ་བར་ད་ལམ་ཁ་གཉིས་ཀ་ཧ་གོ་ངེས་འདྲ་བོ་བྱས་ཅོ། ཨ་ནི་དེ་སོང་ཁ་ཚིག་གངས་མང་པོ་རྒྱག་དུས་དེ་གངས་མང་པོ་ཡོད་སར་ཧ་གོ་འདུག་ལམ་ཁ་ཡོད་སྙིང་རྗེ། ད་ང་ཚོ་ལ་སེབ་ཊི་ད་སེབ་ཊི་ཆེད་དུ་ང་ཚོ་ཕར་ཕྱོགས་ཤོག་ལ་ཟེར་ཡ་ཅོ་ཅོ་དེ་ཡ། ཨ་ནི་འོན་ཏེ་ཕྱིན་ད་ད་ལྟ་ཡིན་ན་མ་འགྲོ་དེ་ཡོད་དེ་ལམ་ཁ་མཇལ་དེ་ཁ་ཁ་འགྲོ་རེད་སོ་ཡ། ཡ། ལམ་ཁ་ང་ཚོ་ལམ་ཁ་འགྲོ་ས་དེ་ཟུར་ཚང་མ་གངས་ཨེ་འདྲ་སྟུག་པོ་སྟུག་པོ་འདུག་ར། ཨིན་ཇི་འདི་ད་ཡ་ཨེ་འདྲ་གོམ་པ་རྒྱག་ཡས་འགྲོ་མི་འདུག་གངས་ཤུད་དང་འགྲོ་དེ་ཞིག་ཡ་མ་འགྲོ་གོ་ར། དེ་གངས་ཤུད་ཨེ་སྐྱིའུ་བཏང་དེ་དེ། དེ་བ་ད་ཨི་ཡོན་ཚང་མ་གངས་ཤུད་བཏང་གི་རེད་ཤག་དེ། མི་འདི་ཚོ་ཤི་ནུ། གོམ་པ་རྒྱག་ཡས་འགྲོ་འགྲོ་དེ་ཞིག་དེ་ཡི་ཤི་མགྱོགས་གི་དེ། དེ། གངས་ཤུད་བཏང་དེ་ཟ། སྐད་ཆ་ཡོད་དེ་ཚང་མ་སྐད་ཆ་དེ་ཞིག་ད། ཡི་ཤི་མགྱོགས། ལམ་ཁ་རུ་འགྲོ་དེ་ཞིག་ལམ་ཁ་ལ་འགྲོ་ཡོད་འགྲོ། ད་གི་ད་གི་འགྲོ་འདུག་ཨེ་ལྟད་མོ་ཆེ་དྲན་ཁོ་ཆེ། གངས་ཨེ་འདྲ་མཐུག་པོ་མཐུག་པོ་འདུག་ཨ་མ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 ། དེ་ཨི་ཡུན་གང་ཚ་གངས་ཤུད་བཏང་ས། གངས་ཤུད་བཏང་ས་ལ་ན་ད། གངས་མཐུག་དྲགས་གངས་ཤུད་བཏང་ས་འགྲོ་སྲོལ་ཞིག་ཁོ་ཚོ་ཡོད། སྡེ་བ་ལ་ར་དམིགས་བསལ་གྱི་ར་སྡེ་བ་ཕྱོགས་ཀྱི་ཨིན་ཇི་འཛུལ་ཡོད། བེད་ཁོ་ར་ད་དགུན་ཁ་ད་བེད་ཁོ་ར་རི་ག་འགྲོ་དེ་ཡོད་ས་ཧ་གོ་ཐུབ། བེད་ཁོ་དོག་ལོ་ད་ཅིག་ཡོད་ར། གངས་ཤུད་ཀྱི་ཅ་ལག་ད། མི་རྒན་པ་གཅིག་པུ་མ་རེད་ད་སྤུ་གུ་ད་ཚང་མ་སེཊ་ཁོ་ར་ཕྱིན་འགྲོ་དུ་ཡོད། Few moments later. གའི་སི་ད་ང་ཚོ་ཡ་ལམ་ཁ་ཕྱེད་ཀ་སི་ལ་དེ་ཤི་ས། ཊེན་སྒུག་དགོས་རེད་ལབ་ཟེར་ཡ། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཞིག་སྒུག་དགོས་འདུག་གང་ཞིག་དེ་ཟམ་པ་གཅིག་མ་སྡོད་ས་མ་ར། དེ་བ་དེ་སྒང་འགྲོ་དགོས་ཟེར། ཧ་མ་ག་འདྲས་ན་ཧ་མ་གཅིག་རེད་ཤག་ཡ། མི་ཚང་མ་བཀག་འདུག་ཡ། ཨ་ནི་ཡ་ད་ང་ཚོ་དེ་སྒུག་དེ་ང་གསང་སྤྱོད་འགྲོ་འབའ་ག་ག་ད་དེ་ས་ག་ག་ཀོ་ཧྥི་རེ་ཞིག་འཐུང་ག་འགྲོ་གི་ལབ་ས། མི་ཚང་མ་བབས་ར། མི་ཚང་མ་སྒུག་དེ་ཤག་མོ་ཊ་ཚང་མ་བཀག་ཤག་ཨ་ནི་གང་ཞིག་ཁོང་ཚོ་ཟམ་པ་དེ་ག་ལ་ཀྲི་ཀ་འགྲོ་ཞིག་གཏོགས་འདུག་ཡ། སོ་ཡ། ད་ལྟ་ཏིས་སྒུག་དུས་ད་རུང་སྐར་མ་20་ཙམ་ཞིག་འདུག་ར། མི་ཚང་མ་དང་པོ་ད་ག་ཡིན་ན་བསམ་སོང་། མི་ཚང་མ་མར་བབས་འདྲ་མི་འདྲ་བྱེད་འདུག་ར། ཀྲི་ཀ་འགྲོ་གཏོགས་ཡང་མར་བབས་མི་ལས་ཀ་བྱེད་མཁན་ཚོ་མཉམ་པོ་སྐད་ཆ་འདྲ་བོ་བཤད་འདྲ་མི་འདྲ་བྱེད་དེ་ཤག་ང་ཚོ་ཐ་མ་དང་པོ་ར་དེ་ནི་ཚོ་ག་རེ་ཡིན་ན་བསམ་སོང་། ག་སྐད་ཆ་དྲི་འགྲོ་ས། ཨོ་ཊེན་སླེབས་ཡོད་རེད། དེ་བཞིན་སྒུག་དགོས་རེད་ལབ་ས། གང་ཞིག་ལམ་ཁ་སའིཌ་གཅིག་མ་གཏོགས་ཡོད་ས་མ་འདུག་ས་ར། ནི་ཡ་ད་ང་ཚོ་སྒུག་བསྡད་ཡོད། ཉི་མ་ཡོད་ཡག་པོ་ཤར་ཤག་ར། ནི་གངས་རེད་ཤག་ས་གང་ཚ་ཡ། མཐོང་གི་འདུག་ཁྱོད་དང་ངའི་རྒྱབ་ལོགས་ལ་ད། སོ་ཡ་ད་ང་ཚོ་ད་ལྟ་སྒུག་བསྡད་ཡོད་ར། 20་མི་ནིཊ་འདུག་ཨ་ཅི་སི་ལས། དེ་ལ་ཡ་གངས་ང་དེ་ལ་ཐེངས་མ་དང་པོ་ལེན་ར། དྲང་མོ་བཤད་འདི་ས་ར་ཐེངས་མ་དང་པོ་ལེན་གངས་ཕ་གི་ག་རེ་ཏི་ཡ་མ་འགྲོ་ཡ་གི་དངུལ་ལེན་འདུག་ར། གངས་གོ་ཡི་ཚུ་མ་སོ་ར། ཨ་ནི་སྐད་ཆ་དྲིས་པ་ཁར་ཅི་ནི་ག་རེ་ལ་ཡིན་པ། ཨ་ནི་ལབ་ཙམ་ལ་ཁོང་ཚོ་ལས་དུ་འདི་ལ་མ་ཊེན་ལས་ལབ་ར། ཨ་ནི་ཊེན་ལས་ཙམ་ལ་མོ་ཊ་ཙམ་བཀག་ནས་བཤད་དགོས་རེད་ལབ། མོ་ཊ་ཚང་མ་བཀག་ཤག་ཨ་ནི་ད་ཨ་ན་སྐར་མ་15་སུ་ཆུ་ཕྱེད་ཀ་སུ་སྒུག་ཡིན་ད། མ་མ། ཉོབ་སེ་ལེ་ལེ། ང་ཚོ་བཀག་ཤག་ད། བྱས་མེད་ར་མ་མི་ཚང་མ་བཀག་ཤག་འདུག་ཨ། ག་ག་དང་བསྟན་བཟང་ཁ་ཆེ་དེ་ལ་ད་དེ་ལ། དེ་ད་ཊའིམ་པཱས་བྱེད་དེ་ད་ཅི་ཡང་མི་འདུག་ཡ། མི་ཚང་མ་བཀག་དེ་ཤག་མོ་ཊ་བཀག་དེ་ཤག་ཡ། ཨ་ནི་བིའུ་ད་ཡོད་སྙིང་རྗེ་པོ་འདུག་ད་ཡ། མོ་ཊ་ངས་བསྟན་གོ། ཡིན་རེད། མ་རྒྱག་ཡོད་ཀྱི་མ་རེད་ཡག་པོ་འདུག་ག་མ་རེད་ཙེ་དེ་འདྲ། དེ་མོ་ཊ་ཚང་མ་དེ་བཀག་དེ་ཤག་དེ། ཟ་ཁང་ཞིག་འདུག་ར། གྲོགས་པོ་ལྟོ་མི་འདུག་ར་ཡ། ཞོགས་ཀས་ཇ་འཐུང་བྱེད་ལེ་ཡིན་པ། བྲེག་ཕ་སི་ཟ་ཧེ་བིཊ་མེད་བ། ཨ་འདི་ཞིག་ད་དེ་ག་སྟེ་ད་ཊའིམ་པཱས་དེ་ས་འདི། བན་ཧོ་བུ་ཕེར་ཞིག་ར། ཨ་འདི་ཊེན་ལམ་ཁ་དེ་རེད། ཊེན་ལམ་ཁ། གང་དེ་ལ་12་དང་སྐར་མ་5་ལ་ཊེན་སླེབས་ཀྱི་རེད་ལ་ཟེར་བ། ཨ་ནི་ག་དེ་ཞིག་གང་ཞིག་ཀྲི་ཀ་འགྲོ་ཏོག་འདུག་གོ་སོང་མ་སོང་། སོ་གའི་སི་ད་ང་ཚོ་ཡ་ད་འགྲོ་སི་ད་ཡ་ག་རེ་ཞིག་ལབ་དགོས་འདི། ཊེན་འདྲ་པ་གི་ཁྱི་འགྲོ་འདུག་ང་ཚོ་ཊེན་འདྲ་པ་ལབ་ན་ད་ཊེན་ཨེ་འདྲ་ཁོ་ར་ད་མི་འདུག་ད་བ་གཅིག་པུར་ཞིག་ཡ། ད་ང་ཚོ་འོ་དེ་ལ་ཊི་ཀེ་ཊི་གཏོང་ཤག་སྒོར་མོ་3་3་རེ་ཞིག་ཊི་ཀེ་ཊི་ལ་ཡོད། ཨ་ནི་ང་ཚོ་དང་པོ་ཐོག་མེད་འཇོག་ཡ། ད་བཏང་དགོས་མི་འདུག་ག་ད་བྲེག་ལ་ལག་པ་གཅིག་པུ་བཞག་ཡ་ཤག་ཨ་ནི་ཁོ་རང་ཚོ་ཡི་ཁྱི་འགྲོ་འདུག་དེ། ང་དེ། དེ། ང་ཚོ་འགྲོ་བསྡད་ད་ཊར་ནལ་ནང་ཁྲིད་རུ་ཊར་ནལ་ནང་། ཨ་ནི་ཁོ་ཚོ་གི་དེ་ལམ་ཁ་ཚེ་འགྲོ་བརྗོད་ཟེར། འོ་དེ་ག་སི་བར་དུ་ཁོ་ཚོ་གི་ཁྱི་ཨ་ནི་ཕ་ནས་བབས་ཡོད་ཟེར། ད་ང་ཚོ་ཡ་ཊི་ཀེ་ཊི་ཁ་ཤས་གཏོང་དགོས་ན་བསམ་སོང་། ཁ་ཅིག་ལབ་ན་ང་ཚོ་ལམ་ཁ་དེ་འདྲ་ཊི་ཀེ་ཊི་ད་ལྟ་བར་གཏོང་མ་མྱོང་ཡ། མང་པོ་འགྲོ་གོ་ར་ད། ཡིན་ཡང་ཁོ་ཚོ་དེ་ལ་རེད་དོ། དེ་ཁྱི་དེ་གླ་ཆ་དེ་ལ་རེད་དོ། ད་གཞི་ནས་འགོ་ཚུགས་སི་ལས་ཅོ། འགྲོ་དགོས་དོ་ཡ། མ་ནི་ཨེགས་པི་རི་ཡེན་སི་མང་པོ་རག་གི་དོ། སོ་ཡ། ད་དེ་ཁ་ས་ཊེན་ལམ་ཁ་འདྲ་བོ་དེ་ག་ལ། ལམ་ཁ་ལབ་ན་ཊེན་ག་ལ་ཊེན་ལམ་ཕ་ལེཊ་རེད་ཤག་འདི་ག་ལ་མོ་ཊ་མང་པོ་ང་ཚོ་འདི་གྲུ་གཟིངས་ནང་ལ་མོ་ཊ་ཕར་ཚུར་འཁྱེར་འགྲོ་གི་ཡ། ས་ཆ་གཅིག་གཅིག་ལ། འོ་འདི་འདྲ་བོ་ད་འདི་ཊེན་གྱིས་འཁྱེར་འགྲོ་གི་འདུག་ཡ། ད་ལས་སེ། འདི་ཕ་བ་གི་ད་ཊེན་འདི། འདི་ཊེན་གྱི་ཡ་གང་ཚ་མོ་ཊ་འཁྱེར་དགོས་ད་མོ་ཊ། འདི། མཐོང་གི་འདུག་ད་ཡི་མཐོང་སོང་ཡ་མི་འདུག་འདི་རི་གང་ཚ་འདི་གི་འཁྱེར་གི་འདུག་ཊེན་འདི་གི་ཧ་གོ་སོང་། གང་ལ་འདི་ལམ་ཁ་ཡོད་མ་རེད་བ། འདི་ཅི་ནི། རི་གང་ཚ་འདི་ཊེན་འདི་འཁྱེར་འགྲོ་གི་འདུག་ཡ། མཐོང་མི་འདུག་ག་ལེ་འདི་ལམ་ཁ་མི་འདུག་མོ་ཊ་ལམ་ཁ། ག་ལེ་ཁོ་ཚོ་ཡི་འོར་གི་འདུག་ད། ང་ཚོ་འདི་ག་ས་བྷ་ནབ་ལ་མཐོང་གི་འདུག་ཡ། འདི་ཨེགས་པི་རི་ཡེན་སི་གསར་པ་རེད་ཤག་ད་འདི་ག་ག་འདི་འདུག་ང་ག་རེ་བསམ་ས་གོ་ཡ། ཡང་མོ་ཊ་འདི་འཁྱེར་འགྲོ་ཡ་བྱས་ཛར་མ་རྡོ་ལེན་འདུག་འཁྱེར་ནས་པེ་ས། ཝེ། གལ་ཏེ་མ་རག་གི། ཙེ་མ་ཙེ། ག་རེ་ཟ་ངས་འདི་འདྲ་བ་ཞེ་ཡ། ཛུ་རིག་ལ་དེ་གྲུ་གཟིངས་ཅིག་ཡོད་རེད། ཁོ་ཚོ་ཟམ་པ་གི་ཚབ་ལ་ཡོད། གྲུ་གཟིངས་ཀྱི་མོ་ཊ་ཚང་མ་ཕར་འཁྱེར་འགྲོ་གི་རེད། འོ་དེ་འདྲ་བ་རེད་ཡ། ཁོ་འདི་ཟམ་པ་བཟོ་མ་ཐུབ། ཨ་ནི་ཊེན་འཁྱེར་འགྲོ་ད། ཟམ་པ་གི་ཚབ་ལ་ཡོད། ཊི་ཀེ་ཊི་གཏོང་གི་ཡོད། འོ་དེ་ཁོ་ཚོ་གི་ཊི་ཀེ་ཊི་རེད་བ། མི་དང་མོ་ཊ་དང་ཚང་མ་བྱས་ནས་འདོན་དགོས་རེད་ད། ཡ་རེད། མེག་སི་མམ་མོ་ཊ་ནང་མི་དགུ་ག་ཅིག་ཨ་ནི་ཊི་ཀེ་ཊི་ལ་སྒོར་མོ་3་3་རེད། ག་རེ་འདུག་ལབ་ན་ཁོང་ཚོ་ཡོད་པ་ཊེན་འདི་ཡོད། ཡར་འགྲོ་དགོས་རེད། མར་སླེབས་དགོས་རེད། སྣུམ་འགྲོ་དགོས་ར། འགྲོ་སོང་ཡོད་རེད། ཁོ་རང་ཚོ་གི་ཊེན་ཚང་མ་རྩིས་རྒྱག་དགོས་རེད། ད་གློག་དང་ལས་ཀ་བྱེད་མཁན་ཡོད་ཚང་མ་འགྲོ་སོང་ཚང་མ་རྩིས་རྒྱག་དགོས་རེད། ད་འདི་བཞིན་ལས་ཀ། ང་ཚོ་དང་པོ་ད་ཐོབ་ཟེར་ཁ་ཅིག་ཊི་ཀེ་ཊི་གཏོང་འོ་ན་བསམ་ཟེར་ཡ། ག་ཁ་ཅིག་གཏོང་འོ་ན་འགྲོ་ལ་ཟེར་ཡ། ཐ་མས་བྱ་ཡ་ཊི་ཀེ་ཊི་ད་ལྟ་བར་གཏོང་མ་མྱོང་འདི་ལམ་ཁ་ལ་འགྲོ་དུས་ར། ད་ཁ་ཅིག་ད་འགོ་ཚུགས་ཡ་བྱ་ད་ཁ་ཅིག་ཁོང་ཚོས་འཁྱེར་གྱི་འདུག་ཨ་སྙིང་རྗེ། ས་ཆ་གཅིག་ནས་གཅིག་ལ་འཁྱེར་གྱི་འདུག་ཨ། འོ་འདི་ཕྱིན་འདི་ད་ཁག་མི་འདུག་ཨ་ནི་ང་ཕ་སྐད་ཅིག་འགྲོ་ཡིན་པ། ཁ་ ཁར་ཇི་ནི་དེ་དགའ་སྐོར་ལ་ཡིན་པ། ཁར་ཇི་ང་ཚོ་གཟུགས་ལ་འགྲོ་ཡ་ལ་ཡིན་པ། འདི་ཁོ་རང་རེད་ལ་ཏག་ཏག་རེད་ལ་ཟེར་བ། ཡིན་ཡ་དེ་ཧ་ལོར་ད། དང་པོ་ང་དེ་ཧ་མ་སོང་། ཁོ་ཚོས་ལ་དེ་ལ་ང་ཏག་ཏག་རེད་ལ་ཟེར་ཁོ་གི། ཡ་དེ་འདི་ལ། ད་འགོ་ཚུགས་སོང་། ད་འགོ་ཚུགས་སོང་། ཡ། འགོ་ཚུགས་ཏེ། འོ་འདི་རེད་ཤི་ད་ང་ཚོ་གང་ཅི་ཁོ་ཚོ་ཨོ་སི་ཡུན་རིང་པོ་འགྲོ་ཁྱི་ཡོད་ཟེར་གང་སྡེ་བ་ལམ་ཁ་ཡོད་ཨེག་ཛེག་ལམ་ཁ་ཡོད་ས་མ་རེད་རོ་ཌི་ཡོད། སོ་དེ་བཞིན་ཁོ་ཚོ་གི་དེ་ཁོ་རང་ཚོ་ཊེན་འགྲོ་ས་ལམ་ཁ་ཁ་ལ་ཁྱེར་འགྲོ་དང་མོ་ཊ་ཁྱེར་འགྲོ་དང་། ཅི་གང་བྱེད་མི་འདུག་ཇས་བྷི་རེག་ལ་ལག་པ་བཞག་ལ་ཞུ་ཡ་ཨ་ནི། སྒེའུ་ཁུང་ནི་ཐ་མག་དང་ཨ་འདྲ་ཅ་ལག་འདྲ་མི་འདྲ་མ་གཡུག་ལ་ཞུ་ཡ། ཨ་ནི་གཅིག་སྒང་ལ་ད་སྡེ་བ་ལ་ད་ལྟ་དེ་གངས་ཤུད་བཏང་མཁན་མང་པོ་འདུག་ཨ། ཨིན་ཇི་ཚོ་སྒང་ལ་གངས་ཤུད་ཅ་ལག་མང་པོ་བཞག་གི་འདུག་ཨ། ཨེ་འདྲ་སྒང་ལ་ཅ་ལག་ལ་གེ་ཇི་དེ་འདྲ་ཡོད་ན། མ་མོ་ཊ་ནང་བླུག་ལ་ཞུ་ཡ། ཨེ་འདྲ་འདུག་ད་ཨིན་ཕོར་མེ་ཤིན་ཏིས་ཁོ་ཚོ་གི་ཊི་ཀེ་ཊི་སྒང་ལ་འོ་དེ་ཚོ་བྲིས་ཞུ་ཡ། སོ་དེ་ཚོ་གལ་ཆེན་པོ་རེད་བསམ་གི་འདུག་ཡ། རྗེས་མ་དེ་འདི་མ་སླེབས་མཁན་དང་མོ་ཊ་ཁྲིད་སླེབས་མཁན་འདྲ་ཡོད་ན། དེ་འགོ་ཚུགས་ན་ཡང་ཏུ་སི་སེམས་པ་ལྷོད་ལྷོད་འདུག་ཡ། ང་ཚོ་ཡང་དང་པོ་ག་རེ་གནང་བསམ་ཨིན་ཕོར་མེ་ཤིན་ཅི་ཡོད་མ་ར་འགོ་ཚུགས་མ་ས། ད་ཧ་གོ་ན་ད་དེ་ཡང་དེ་སོ་སོ་ཨོ་ཁེ་མི་ཚང་མ་འགྲོ་འདུག་ག་མི་འདུག་བསམ་མེད་བྱོས་ཡ། ཨེ་འགྲོ་རེད་ཤི་ད་གང་ཅི་ཊ་ནལ་ནང་ཊ་ནལ་གཉིས་པ་ན་འཛུལ་སྟེ་ཊ་ནལ་གཅིག་གཉིས་འཛུལ་ཚར་སི་ད་དེ་གཉིས་པར་ཁོ་ཚོ་ཐག་རིང་པོ་རུ་ཅིག་ཁྱི་ཡོད་ཟེར་ད་གསུམ་སོ་གསུམ་ན་ད་འོ་སི་ཁྱི་ཡོད་རྒྱུ་ར། ཡ་ཨེ་འགྲོ་རེད་ཤི་ན་ངས་སྟོན་འོ་ད། ཡ་ད་ང་ཚོ་མ་ཐོན་སི་དེ་ད་རུ་དེ། དེ་གང་ཚང་མོ་ཊར་དེ་མཐོང་དོ། མཐོང་མི་འདུག་ཡ་རྩེ་དེ་བཞག་དེ། ཨེ་ཁིས་ཀེ་ནང་གུ་ནང་ཡ། འདི་དེ་འོ་ཅིག་ག་ག་ཟེར་ཁོ་ན་གིན་ལ་ན་འདི་དེ་འོ་ཅིག་ག་ག་ད་ཧང་གོར་སོང་དེ་ཤི། རེད་འདི་དེ་འོ་ཅིག་ཡ་ཤི། ད་བ་བས་ཡིན་གྱི་རེད། དེ་ནི་མ་ལ་ང་ཟེར། དེ་བེད་ཁ་ཁྱི་དོ་ཁོ་ཚོ། ཨེ་འདྲའི་ཞིག་ཁྱི་ད་དེ། ནང་གུ་ནང་གུ་གི་ནག་ཡང་ན་ཁྱི་དོ་ཨེ་འདྲའི་འགྲོ་སྟོང་པ་ན་ཁྱི་ན་ཁྱི་ཡོད་ར་བིའུ་ད་གི་ད་གི་འགྲོ་ཡ་ར། དེ། མོ་ཊ་ཨེ་འདྲ་ཁྱི་འདུག་ད། ཨེ་འདྲ་ཞིག་སྟེ། དེ་ཊེན་ཁ་ཞིག་ན་ཁྱི་འགྲོ་སོང་། ད་མ་ཐོན་གི་འདུག་མོ་ཊ་ཚང་མ་ཡོད། ད་དེ་ཡང་ཅིག་ན་རང་ཅག་ཕ་ཁྱི་འགྲོ་ཁོ་ཚོ་ཨ་ཅོ་ནས་ཡོད། ད་ང་ཚོ་ཡ། ཆུ་ཆགས་སུ་ལེན་ལ་ཡ། ད་དེ། འདི་ཨ་ཆུ་མིག་ཡ། ཌིབ་ཕ་རའི་བྱས་ནས་བསྐུར་སོ། སྤུ་གུ་སྤུ་གུ་སྤུ་གུ་ཕྱི་ལོགས་འགྲོ་དུས་ཕ་མ་ཡིས་བསྐུར་གི་འོང་འགྲོ་བསྐུར་སྙིང་རྗེ་ཟ་དེ་དེ། ཞིམ་དྲགས་བྱུང་། དེ་ཚོ་ཟ་དེ་དེ་ཚོ་ཞིམ་པོ་འདུག་ཨ་མ། ཨ་ཚོ་ཆུ་མིག་ག་ལ་འོ་རེད། ཁོ་ཡི་ཡག་དྲགས་ཟ་དེ། Jawohl, perfekt. Und Telefonnummer kann ich gleich diese nehmen? Genau, das ist meine Nummer, ja. Ja, perfekt. འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།